ཨོ། ཨ་ནི་ཅིག་ད་ཚང་མས་མི་སོ་སོའི་རང་མི་རིགས་ཀྱི་རིག་གནས་དེ་ག་ལ་ཡ་ཅིག་སློབ་སྦྱོང་བྱེད་ཡ་དང་དར་སྤེལ་བཏང་ཡ་དང་ནང་བཞིན་རྒྱུན་འཛིན་བྱེད་ཡ་དེ་གཅིག་ནས་ང་ཚོའི་ལས་འགན་རེད་ལ། ད་ང་ཚོའི་བུ་ཕྲུག་ཚོ་ཡང་ང་ཚོས་སློབ་གསོ་ཡག་པོ་རྒྱག་ཡ་དེ་གལ་འགངས་ཆེན་པོ་ཞེ་དྲག་རེད་བསམ་གྱི་ཡོད། རེད་རེད་རེད་ལ། ད་ཁོང་དངོས་གནས་དྲང་གནས་རིག་གནས་ཡག་པོ་འདུག་བ། དེ་ནས་ཡང་ཅིག་བོད་ཡིག་གི་དེ་འདྲ་གི་ད་སོགས་ལ་དར་ཁྱབ་བྱེད་མཁན་དེ་འདྲ་ཅིག་རེད་འདུག་བ། དེ་ཡིན་དུས་མུ་མཐུད་ནས་ཡང་དེ་འདྲའི་སྐོར་ལ་ཤུགས་རྒྱག་རོགས་རེད་ལ། ལགས་སེ། ཁྱེད་རང་གི་ལེ་ཚན་དེ་ལས་དངོས་གནས་དཔེ་མི་སྲིད་པའི་ཡག་པོ་ཞེ་དྲག་འདུག་ནམ་རྒྱུན་འདི་ཅིག་དུས་ཚོད་ཡོད་པའི་སྐབས་ཡང་ཁོམ་པ་ར་བྱུང་བ་ཡིན་ན་སོ་སོའི་ལེ་ཚན་ལ་ཡང་ཐད་གཏོང་ལ་ཡང་ལྟ་ཡག་དགའ་པོ་ཞེ་དྲག་ཡོད། ལགས་སོ་ལགས་སོ། བཀའ་དྲིན་ཆེ། དངོས་གནས་དྲང་གནས། ཡ་དེ་ནས་ཁོང་ཅིག་གསུང་རོགས་ལ། ང་འདི་ཡིན། ལེ་ཚན་འདི་པར་རྒྱབ་མཁན་ཡིན། པར་རྒྱབ་མཁན། ཨ་ཅག་གི་ལེ་ཚན་འདི་ང་པར་རྒྱབ་མཁན་ཡིན། ཅིག་ལྷ་སའི་ཅིག་དྲིལ་བསྒྲགས་ཀྱི་པར་དེ་འདྲ་ཞིག་རྒྱག་གི་ཡོད་པ། ཨོ་དེ་ཆེད་མངགས་དེ་རིང་དེ་པར་ལེན་བྱེད་ག་ཡོང་གི་ཡིན། ལགས་སོ་ལགས་སོ། ཡ་དེ་ནས་དེ་རིང་ང་གི་ཐད་གཏོང་འདི་ལ་མྱོང་ཚོར་མི་འདྲ་བ་ག་འདྲ་བྱུང་སོང་ཅེས་ཐད་གཏོང་ནང་ལོགས་ལ་ཡང་ ཡག་པོ་ཞེ་དྲག་འདུག་ད་ཁྱེད་རང་གི་ཐད་གཏོང་དེ་ཡང་ཆ་བཞག་པ་ཡིན་ན་ཅིག་དྲི་བ་དྲིས་ལན་ཅིག་ད་མང་ཚོགས་ལ་ཡང་ཆ་བཞག་པ་ཡིན་ན་ཅིག་ལས་སླ་པོ་བྱས། ད་གཙོ་བོ་དེ་ག་རེ་དར་ཁྱབ་བྱེད་ཡ་རེད་ཟེར་ན། ད་ཅིག་ང་ཚོའི་ཕ་སྐད་དེ་མི་ཚང་མས་ཤེས་ཡ་ཅིག་འདི་དར་ཁྱབ་བྱེད་ཡ་དེ་རེད་གཏོང་བ། ད་ཅིག་ད་ལྟ་སྤྱི་ཚོགས་ཀྱི་འཕེལ་རྒྱས་དང་སྦྲགས་བྱས་མི་མང་པོ་ཅིག་གིས་མིང་ཚིག་མང་པོ་ཅིག་ད་སོ་སོའི་ཕ་སྐད་ཐོག་ནས་བཤད་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་ཆགས་བཞག་འདུག་ཨ། རེད། ད་ཅིག་རྒན་གོག་ཅིག་ནས་ལས་ཅིག་དུས་ཁ་པར་ཁ་པར་ཀྱང་ཧྲོའུ་ཅི་ཟེར་མི་ཤེས་ཅིག་ཁ་པར་ཁ་ནས་ཡང་མ་ཐོན་ཡ་ཅིག་འདི་བསམ་བློ་ཞིག་གཏོང་དུས་དངོས་གནས་བློ་ཕམ་དགོས་ཡ་ཞིག་རེད་ཤག་རེད་ལ་དངོས་གནས། ཨ་ནི་ད་བྱས་ཙང་ང་ཚོ་གཞོན་སྐྱེས་ཚོ་ང་རའི་ལྟ་བ་ནང་ལ་ཡ་ཅིག་དེ་རིང་ཁ་སང་གཞོན་སྐྱེས་དེ་ཚོ་ཅིག་ཡང་ཅིག་སོ་སོའི་མི་རིགས་དང་ད་མི་ད་ལྟ་རྒྱལ་ཁབ་སྲིད་ཇུས་བཟང་པོ་དེ་འདྲས་ཅིག་སྒང་ལ་ཡ་མི་ཅིག་སོ་སོའི་མི་རིགས་ཀྱི་རིག་གནས་དེ་ག་ལ་ཡ་དེ་བས་སློབ་སྦྱོང་བྱེད་ཡ་གི་གོ་སྐབས་དེ་འདྲས་ཅིག་ཡོད་རེད་པ། ད་དེའི་སྒང་ལ་ཡ་ང་ཚོས་བརྩོན་ལེན་བྱེད་དགོས་རེད་ཤག་ད་ཁ་ཤས་ཀྱིས་ཟེར་ན་ཅིག་སོ་སོའི་སྤུ་གུས་བོད་ཡིག་སྦྱང་དུས་ཙམ་པ་ཡ་ག་འདྲས་སོགས་རེད། ཨ་ཅིག་ད་བོད་ཡིག་སྦྱང་དུས་སྐུ་ལས་ཁག་པོ་ཞེ་དྲག་འདུག་ད་སྤུ་གུ་སྡུག་པོ་དེ་འདྲས་སྟེར་གི་མེད་ཟེར་མཁན་འདྲས་ཡོད་འདུག་ཨ། འདྲས་ཐུག་དུས་ཡང་ངས་ང་རས་ག་འདྲས་ལོག་རེད། ང་རའི་ལྟ་བ་ཐོག་ནས་ཅིག་སློབ་གསོ་རྒྱག་གི་ཡོད། དཀའ་ལས་ཁག་པོ་ཡ་གང་ཡང་ཡོད་མ་རེད། ག་ལེ་ག་ལེ་སྦྱངས་པ་ཡིན་ན་ག་ལེ་ག་ལེ་ཤེས་ཀྱི་རེད་པ། རེད་ལ། ཨ་ཅིག་ལམ་སང་མི་སྤུ་གུ་ཡ་གང་གོ་ལོ་ཤེས་དགོས་ཡོད་ཟེར་ན་ཏག་ཏག་དེ་ཡིན་མ་རེད་པ། རེད་རེད་ལ། ཨ་ཅིག་གལ་སྲིད་ཁོ་ཚོས་མ་སྦྱངས་ན་ཞུ་གོ་སྟོང་ཉིད་ལ་ཡ་ཕྱིན་པ་ཡིན་ན་བློ་ཕམ་པོ་ག་ཚོད་མ་རེད། རེད། དེ་ནས་ ངོ་གཅིག་ནས་ཡིན་ན་ད་མི་དེ་ཚོ་གང་གོ་ཀྲུང་ཧྭ་མི་རིགས་ཀྱི་རིག་གནས་ཀྱི་གྲུབ་ཆ་གལ་ཆེན་ཞིག་ཆགས་བསྡད་ཡོད་རེད་པ། རེད་ལ། ཨ་ཅིག་སྟོང་པ་ཆགས་པ་ཡིན་ན་བློ་ཕམ་དགོས་ཡ་ཞིག་རེད། རེད། ཡང་མི་རིགས་གཅིག་མེད་པ་འདྲ་ཆགས་འགྲོ་གི་རེད་པ། རེད། དྲང་མོ་ལབ་ན། རེད། ཀྲུང་ཧྭ་མི་རིགས་སྤྱི་མཐུན་རྒྱལ་ཁབ་ལ་མི་རིགས་56ཡོད་རེད་པ། མི་རིགས་56ནང་ནས་ཡང་ང་ཚོ་ཁྱད་པར་མི་རིགས་གཅིག་རེད་པ། རེད། ད་དེའི་ནང་ལོགས་ལ་ཡིན་དུས་ཅིག་རྒྱུན་མ་ཆུང་པ་ཡིན་ན་ང་ཚོ་ཡང་རྒྱ་སྐད་ལབ་དེ་འདྲ་ཡིན་ན་ཡང་བོད་སྐད་ལབ་མི་ཤེས་མཁན་དེ་འདྲ་ཅིག་བྱུང་ན་ཡང་མི་རིགས་གཅིག་མེད་པ་ཆགས་འགྲོ་རེད་པ། རེད་རེད། ད་དཔེ་ཆ་ མི་རིགས་56གི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་ནས་བྲིས་ཡོད་རེད་པ། རེད་རེད། ད་བློ་ཕམ་དགོས་ཡ་དེ་ད་ཅིག་སོག་པོ་ས་དེ་ཤ་རེད་པ། སོག་པོའི་སྐད་དེ་ད་དཔེ་སྟོང་འགྲོ་འདུག་པ། རེད་ལ། ཨ་ཅིག་ཡང་སྔོག་ཡོང་དུས་ཙམ་པ་དངོས་གནས་དཀའ་ལས་ཁག་པོ་ཞེ་དྲག་ཡོད་མ་རེད། ལགས་སོ་ལགས་སོ། རེད་པ། ད་ཁྱེད་འདྲ་པོ་དེ་རིང་གི་ག་རེ་རེད། ད་ང་རང་གི་ཐད་གཏོང་གི་ལེ་ཚན་ལ་དེ་འདྲའི་སྐད་ཆ་བཤད་དེ་འདྲ་ཡིན་ན་དངོས་གནས་དྲང་གནས་དཔེ་དགའ་པོ་བྱུང་སོང་རེད། མུ་མཐུད་ནས་ཡང་ང་ལ་སེམས་ཚོར་ག་རེ་རེད། ད་སེམས་འགུལ་མི་འདྲ་བ་ཐེབས་སོང་། ཡང་ཅིག་ག་རེ་རེད། མུ་མཐུད་ནས་ག་འདྲ་བྱེད་དགོས།